བོད་ནང་ལོགས་ཡོད་མཁན་བོད་མི་ཚོ་འོས་བླུག་ཡ་ཡོད་མ་རེད་དེ། ཡང་ཁྱེད་རང་ཚོའི་དགོངས་པ་ལ་ག་རེ་ཡོད་མེད་དེ་གས་དེ་ཚུར་ལན་འབྱོར་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་བོད་ནང་ལོགས་ཡོད་མཁན་བོད་མི་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་བཙན་བྱོལ་ནང་ཡོད་མཁན་བོད་མི་ཚོས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ལ་ཡ་ཅིག་སྙིང་ཉེ་པོའི་ཐོག་ནས་ནི་རེ་བ་ཅིག་བཅོལ་བ་རེད། ཡིད་ཆེས་ཅིག་གནང་བ་རེད། འདི་ད་དུས་ནམ་ཡང་ཆུད་ཟོས་སུ་བཏང་གི་མེད་ཟེར་བྱས་འདི་དམ་བཅའ་བརྟན་པོ་བྱས་ནས་ཞུ་ཡ་ཅིག་དང་། ཨ་ནི་བསྒྲགས་གཏམ་ནང་ལོགས་ལ་ཡ་ཅིག་བསྒྲགས་ཚིག་དང་པོ་འདི་ཨ་ནི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་བཞག་དགོས་ཡ་དེ་རྒྱུ་མཚན་འདུག་སེ་རེད། བྱས་ཙང་ཆོལ་ཁ་ཆོས་ལུགས་ཡིན་ནའི་རེད། ཕོ་མོ་ཡིན་ནའི་རེད། ད་རིགས་རུས་ཁྱད་པར་ཡིན་ནའི་རེད། དབུལ་ཕྱུག་ཁྱད་པར་ཡིན་ནའི་རེད། ཆོལ་ཁའི་ཁྱད་པར་ཡིན་ནའི་རེད། ལྟ་བ་ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་ལ་ཡང་ང་ཚོ་སྤྱི་སྙོམས་བྱེད་ཀྱི་ཡིན་ཟེར་ཡ་འདི་དམ་བཅའ་འདི་བརྟན་པོ་ཞེ་དྲག་ཡིན། ང་ཚོ་ནང་འཁྲུག་བརྒྱབ་བསྡད་པ་ཡིན་ན་ད་འདི་ནུས་པ་དེ་འཐོར་འགྲོ་ཡ་མ་གཏོགས་ཅིག་གིས་ནི་ཕན་གྱི་མེད་དུས་ཙམ་པ་ལ་ཡང་དེ་རེད། ཡིན་ནའི་ཡང་དོན་དག་ཡོད་པ་ཅིག་དངོས་གནས་དྲང་གནས་ཁྲིམས་དང་སྒྲིག་གཞི་དང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་བསྐུར་བཞག་པ་དེ་གའི་དེ་ད་དཔེར་ན་ང་ལ་ཡང་འགན་བསྐུར་བྱས་འགན་འཁྱེར་བའི་དུས་ཚོད་ཅིག་ཤར་བའི་སྐབས་ལ་ཡང་མ་འགྲིག་པ་ཡིན་ན་མ་འགྲིག་པ་དེ་གའི་ཐད་ཀར་གསུང་ས་ཡོད་པའི་སྡིངས་ཆ་དང་དེ་ཚོ་ང་ཚོས་བཟོ་གི་རེད། སྤྱི་ཚོགས་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་གའི་དེ་ལ་ཡང་ང་ཚོ་དཀའ་ལས་ག་རེ་རྒྱག་དགོས་ན་ཆ་ཚང་ཞིག་རྒྱག་གི་རེད། ཨ་ནི་ཐུགས་གཟབ་གནང་རོགས་གནང་། མང་ཚོགས་ཐུགས་གཟབ་གནང་རོགས་གནང་། ཨ་ནི་ངའི་ངོས་ནས་ལྷོད་ཡངས་རྩ་བ་ཉིད་ནས་བཏང་མི་ཡོང་ཞེས་དེ་འདྲ་ཞུ་ཡ་ཡིན། བོད་ནང་ལོགས་ཡོད་མཁན་བོད་མི་ཚོ་འོས་བླུག་ཡ་ཡོད་མ་རེད་དེ། ཡང་ཁྱེད་རང་ཚོའི་དགོངས་པ་ལ་ག་རེ་ཡོད་མེད་དེ་གས་དེ་ཚུར་ལན་འབྱོར་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་བོད་ནང་ལོགས་ཡོད་མཁན་བོད་མི་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་བཙན་བྱོལ་ནང་ཡོད་མཁན་བོད་མི་ཚོས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ལ་ཡ་ཅིག་སྙིང་ཉེ་པོའི་ཐོག་ནས་ནི་རེ་བ་ཅིག་བཅོལ་བ་རེད། ཡིད་ཆེས་ཅིག་གནང་བ་རེད། འདི་ད་དུས་ནམ་ཡང་ཆུད་ཟོས་སུ་བཏང་གི་མེད་ཟེར་བྱས་འདི་དམ་བཅའ་བརྟན་པོ་བྱས་ནས་ཞུ་ཡ་ཅིག་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ད་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་ལས་དོན་ག་རེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཞག་པའི་ཐོག་ནས་ལས་དོན་སྒྲུབ་ཡ་ཡིན་པ་འདི་ད་ངས་སྔོན་མ་ནས་བརྗོད་ཟིན་པ་རེད། དེ་ཡིན་པའི་སོང་ཙང་ཨ་ནི་རྣམ་པ་ཚོ་ཐུགས་གཡེང་རྩ་བ་ཉིད་ནས་གནང་མ་དགོས་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ལས་འགན་གྱི་ནང་ནས་གཙོ་བོ་འདི་གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡ་དེ་གཅིག་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་བོད་མིའི་གི་བདེ་དོན་ལྟ་ཡ་དེ་རེད། དེ་གའི་ཚང་མ་ད་བསམ་བློའི་ནང་ལ་ཡ་ཆ་ཚང་ཅིག་བང་སྒྲིག་བྱས་བཞག་བཞག་ཡོད། དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་བྱས་ལག་ལེན་བསྟར་དགོས་ཡ་གི་གནས་སྟངས་འདུག་བཞིན་ཆགས་ཚར་བ་རེད། ཨ་ནི་འོས་བསྡུ་ལས་རིམ་ཚར་བའི་སོང་ཙང་ད་དེ་སྔོན་ལ་མང་ཚོགས་ལ་ཡ་རེ་སྐུལ་མང་པོ་ཅིག་ཞུས་པ་ཡིན། ཅིག་སྡུག་ཅག་ལབ་ཡ་དང་གཞི་མེད་སྐྱོན་བརྗོད་ཚོ་མ་གནང་རོགས་ཞེས་ཞུས་པ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ད་ཚང་མ་ལོག་འོས་བསྡུ་ལས་རིམ་ཚར་བའི་སོང་ཙང་ཨ་ནི་འོས་བསྡུ་དང་འབྲེལ་བའི་གི་ད་རྙོག་དྲ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་དང་སྤྱི་ཚོགས་དུམ་བུ་འགྲོ་གཞི་དང་མིའི་ནང་ལ་བསམ་ཚུལ་ཆགས་གཞི་དང་དེ་ཚོའི་རིགས་དེ་མ་གནང་རོགས་བྱེད་ཟེར་བཞིན་ཡང་བསྐྱར་འབོད་སྐུལ་ནན་པོ་བྱས་ནས་ཞུ་གི་ཡོད། བོད་ནང་ལོགས་ལ་ཡང་ཛ་དྲག་གི་གནས་སྟངས་རེད། ད་བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོའི་དེ་སྒྲིག་འཛུགས་འགྲོ་སྟངས་དང་དེ་འདྲའི་ཐོག་ནས་ད་ལྟ་དཀའ་ངལ་ཕྲན་བུ་ཅིག་འཕྲད་དང་འཕྲད་བཞིན་པའི་གི་གནས་སྟངས་ཅིག་གི་འོག་ལ་ཡང་འདུག་བྱས་ནས་ཡོད་རེད། དེ་འདྲའི་གི་ཛ་དྲག་གནས་སྟངས་མང་པོ་ཅིག་བལྟས་ཡོང་དུས་ད་ང་རང་ཚོ་བོད་པ་དེ་གའི་ཚང་མ་ལོག་ཅིག་ཚུར་རུག་རུག་བྱས་བྱས་ཨ་ནི་མཉམ་རུབ་ཀྱི་ནུས་པ་སྤུངས་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ། ད་འདི་བསམ་བློའི་འགྱུར་བ་འདི་དང་པོ་སེམས་ནང་ལོགས་ནས་ཡོང་དགོས་རེད་པ། དེ་རེད། ང་སྲིད་སྐྱོང་གི་འགན་དེ་མང་ཚོགས་ཀྱིས་བསྐུར་བའི་དབང་དུ་བཏང་བ་ཡིན་ན། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ཡང་འདི་དབྱེ་བ་ཕྱེ་བྱས་འདི་ང་ལ་རྒྱབ་སྐྱོར་བྱེད་མཁན་རེད། འདི་ལ་ང་ལ་རྒྱབ་སྐྱོར་མ་བྱེད་མཁན་རེད་ཟེར་འདི་འདྲའི་དབྱེ་བ་རྩ་བ་ཉིད་ནས་ཕྱེ་ཡག་གི་བསམ་བློ་གང་མེད། འདི་བྱས་ཙང་བསྒྲགས་ཚིག་གི་བསྒྲགས་གཏམ་ནང་ལོགས་ལ་ཡ་ཅིག་བསྒྲགས་ཚིག་དང་པོ་འདི་ཨ་ནི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་བཞག་དགོས་ཡ་དེ་རྒྱུ་མཚན་འདུག་སེ་རེད། བྱས་ཙང་ཆོལ་ཁ་ཆོས་ལུགས་ཡིན་ནའི་རེད། ཕོ་མོ་ཡིན་ནའི་རེད། ད་རིགས་རུས་ཁྱད་པར་ཡིན་ནའི་རེད། དབུལ་ཕྱུག་ཁྱད་པར་ཡིན་ནའི་རེད། ཆོལ་ཁའི་ཁྱད་པར་ཡིན་ནའི་རེད། ལྟ་བ་ལངས་ཕྱོགས་མ་མཐུན་པ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་ལ་ཡང་ང་ཚོ་སྤྱི་སྙོམས་བྱེད་ཀྱི་ཡིན་ཟེར་ཡ་འདི་དམ་བཅའ་འདི་བརྟན་པོ་ཞེ་དྲག་ཡིན། ཨ་ནི་མ་འོངས་པ་ང་ཚོ་ལས་དོན་བྱེད་པའི་སྐབས་ལ་ཡང་མི་མང་ཡིད་ཆེས་རྙེད་ཐུབ་པ་ཅིག་གང་ཐུབ་ཐུབ་ཀྱི་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུ་ཡ་འདི་དང་། ད་མང་ཚོགས་ཀྱི་ངོས་ནས་ད་ངའི་བསྒྲགས་ཚིག་གཉིས་པ་འདི་ད་ནུས་པ་མཉམ་སྤུངས་བྱེད་དགོས་རེད་ཞེས་ནས་རྣམ་པ་ཚོས་ང་ལ་ཡང་འོས་འཕེན་བྱས་ཨ་ནི་ངའི་གི་གཅིག་པུ་གི་ཅིག་ཞེ་པོ་འཇོན་ཐུབ་ཀྱི་རེད་བསམ་པ་ཡིན་ན་དེ་ནོར་འཁྲུལ་རེད། བྱས་ཙང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ནུས་པ་བཏོན་ཡ་རེད་མ་གཏོགས་ཅིག་གི་ང་ཚོ་སུ་རུ་ཅིག་སོ་སོ་ཕལ་པ་ཅིག་ མི་ཕལ་པ་གཅིག་གིས་ཨ་ནི་གཅིག་མི་གཅིག་གིས་ཞེ་པོ་འཇོན་ཐུབ་རེད་བསམ་བསམ་དེ་ངའི་ནོར་འཁྲུལ་རེད། ངས་དེ་འདྲ་བསམ་བློ་གཏོང་བ་ཡིན་ན་ངའི་ནོར་འཁྲུལ་རེད། དེ་ཡིན་དུས་ད་མང་ཚོགས་ཀྱི་མཉམ་རུབ་དགོས་ཀྱི་ཡོད་རེད། ཨ་ནི་མང་ཚོགས་ཀྱིས་བདམས་བཞག་པའི་གི་འགོ་ཁྲིད་ཚོ་མཉམ་རུབ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་གཞུང་ཞབས་སྲི་ཞུ་བ་དང་རང་ཁོངས་ལས་བྱེད་ཚོའི་མཉམ་རུབ་དགོས་ཀྱི་ཡོད་རེད། ཨ་ནི་མི་མང་རང་གི་ངོས་ནས་ད་དེའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་དགོས་ཡས་ཀྱི་ང་ཚོ་ད་ལས་གཞི་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོང་གི་རེད། སྐབས་དེ་དུས་ཙམ་པ་ལ་ཡང་མི་མང་གིས་འགན་བཞེས་རོགས་གནང་ཞེས་ནས་འགན་བཞེས་པ་ཡིན་ན། ཨ་ནི་ང་ཚོའི་གི་དངོས་གནས་དྲང་གནས་མངོན་འདོད་ག་རེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་ང་ཚོ་སྒྲུབ་ཡས་ལ་ཡ་ད་ཆ་རྐྱེན་གཙོ་བོ་འགྲོ་བ་དེ་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ནང་ཁུལ་རྩོད་པ་རྒྱག་ཡ་དང་དེའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་རིམ་པས་ད་འོས་བསྡུའི་གསལ་བསྒྲགས་མར་ཕེབས་སོང་ན་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ང་ཚོ་བཀའ་མོལ་ལྷོད་པོ་བྱས་ནས་ཡོང་གི་རེད། དེ་ནས་ང་ཚོ་མཇལ་ཡ་མང་རུ་འགྲོ་གི་རེད། ཨ་ནི་ས་གནས་སུ་ལ་བཅར་ཡ་ཚོ་ཡིན་པ་ཡིན་ནའི་མར་བང་སྒྲིག་གི་ཡིན། ག་ཚོད་ཐུབ་ཐུབ་ཅིག་བཅར་གི་ཡིན། དུས་ཚོད་དང་དེ་ད་མང་པོ་ཅིག་བསྟུན་དགོས་ཀྱི་རེད། ཡང་ཕྱིའི་རྒྱལ་ཁབ་ལ་འབྲེལ་བ་བྱེད་དགོས་ཡ་དང་། རྒྱ་ནག་གཞུང་ལ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྙོབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་དུས། ལས་ཀ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། ཡིན་པ་ཡིན་ནའི་མི་མང་དང་གཞུང་གི་བར་ལ་ཡང་འབྲེལ་བ་དམ་ཟབ་བཏང་ཡ་དང་། ལྷག་པར་དུ་མི་མང་ནང་ལོགས་ལ་ཡང་གོ་རྟོགས་ཞན་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་བོད་ནང་ལོགས་རེད། རྒྱ་ནག་རེད། རྒྱལ་སྤྱིའི་ནང་ལོགས་ཀྱི་གནས་ཚུལ་དེ་གས་དང་ང་ཚོ་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་ཚོ་ཡིན་ནའི་རྒྱུས་ལོན་ཆ་ཚང་ཡོང་ཡག་གི་ཆེད་དུ་གནས་ཚུལ་མཁོ་སྤྲོད་བྱེད་ཡ་དང་དེ་ཚོ་ཐོག་ལ་ཡང་ང་ཚོ་འབད་བརྩོན་ཡོངས་རྫོགས་བྱེད་ཀྱི་ཡིན། རྣམ་པ་ཚོ་ཐུགས་གཡེང་མ་གནང་རོགས་གནང་། བརྟན་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་སྤྱི་ཚོགས་ནང་སྐད་ཆ་འདྲ་མི་འདྲ་ཚང་མ་ལོག་ལ་ཡང་ཡིད་ཆེས་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དགོངས་འདི་གས་དེ་ཡག་པོ་བྱས་ནས་བསམ་བློ་བཏང་བྱས། ཨ་ནི་དེ་ལ་ཡང་ཡིད་ཆེས་རྙེད་པ་བྱས་བྱས་བརྟན་པོ་བྱས་ནས་རི་ནང་བཞིན་བྱས་བརྟན་པོ་བྱས་ནས་བསྡད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་ནང་འཁྲུག་བརྒྱབ་བསྡད་པ་ཡིན་ན་ད་དེ་ནུས་པ་དེ་འཐོར་འགྲོ་ཡ་མ་གཏོགས་ཅིག་གིས་ནི་ཕན་གྱི་མེད་དུས་ཙམ་པ་ལ་ཡང་དེ་རེད། ཡིན་ན་ཡང་དོན་དག་ཡོད་པ་ཅིག་དངོས་གནས་དྲང་གནས་ཁྲིམས་དང་སྒྲིག་གཞི་དང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་བསྐུར་བཞག་པ་དེ་གས་དེ་ད་དཔེར་ན་ང་ལ་ཡང་འགན་བསྐུར་བྱས་འགན་འཁྱེར་བའི་དུས་ཚོད་ཅིག་ཤར་བའི་སྐབས་ལ་ཡང་མ་འགྲིག་པ་ཡིན་ན་མ་འགྲིག་པ་དེ་གས་ཐད་ཀར་གསུང་ས་ཡོད་པའི་སྡིངས་ཆ་དང་དེ་ཚོ་ང་ཚོས་བཟོ་གི་རེད། སྤྱི་ཚོགས་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་གས་དེ་ལ་ཡང་ང་ཚོ་དཀའ་ལས་ག་རེ་རྒྱག་དགོས་ན་ཆ་ཚང་ཞིག་རྒྱག་གི་རེད། ཨ་ནི་ཐུགས་གཟབ་གནང་རོགས་གནང་། ང་ཚོ་ཐུགས་གཟབ་གནང་རོགས་གནང་། ཨ་ནི་ངའི་ངོས་ནས་ལྷོད་ཡངས་རྩ་བ་ཉིད་ནས་བཏང་མི་ཡོང་ཞེས་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། ཁ་སུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། ཁ་སུ་དེ་ལ་བཀྲ་ཤིས་རྟགས་བརྒྱད་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་ཀྱི་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་ཀྱི་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་གྲོ་སོ་ཕྱེ་མར་དེ། འབྲུ་རིགས་འབྲི་མར་ཕྱུར་བའི་ཕྱེ་མར་ཡིན། ངའི་ལག་ན་གྲོ་སོ་ཕྱེ་མར་དེ། འབྲུ་རིགས་འབྲི་མར་ཕྱུར་བའི་ཕྱེ་མར་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་ཀྱི་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་ བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་ཕྱི་ལ་སེང་རས་རྒྱན། ངའི་ལག་ན་ཤེལ་དཀར་ཁྲ་བོ་མ། ནང་དུ་འོ་མ་ཕྱི་ལ་སེང་རས་རྒྱན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་ཀྱིས་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་ཀྱིས་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་ཀྱིས་བཞེས་ལ་སོང་། གཞིས་བྱེས་བོད་མིའི་